ཕྱིར། ཆོས་ཀྱི་ཡན་ལག་བརྒྱད་ལྡན་མ། བདེ་གཤེགས་ཉི་ཟེར་ཆོས་ཀྱི་རྫིང་བུ་ན། རིན་ཆེན་སྣ་བདུན་ལྡན་པའི་ཕ་གུས་བསྐོར། མེ་ཏོག་པདྨ་དྲི་ཞིམ་འབྲས་བུ་ལྡན། དབུས་མའི་འོད་ཟེར་དཔག་ཏུ་མེད་པ་འཕྲོས། འོད་ཟེར་དེ་ལས་སྤྲུལ་པའི་སངས་རྒྱས་ཀྱིས། ཡ་མཚན་ཆེན་པོའི་ཞིང་དེར་སྐྱེ་བར་ཤོག། འདི་ཁོ་ཉིད་དུ་ངན་སོང་གྲངས་མེད་དང་། ཉོན་མོངས་དུག་ལྔ་དུག་གསུམ་ནད་དང་ནི། དགྲ་དང་དབུལ་ཕོངས་འཐབ་རྩོད་ལ་སོགས་པ། སྡུག་བསྔལ་ཐམས་ཅད་ཞིང་དེར་ཐོན་པར་གྱུར། བདེ་བ་ཆེན་པོའི་ཞིང་དེར་སྐྱེ་བར་ཤོག། སྡུག་བསྔལ་མེད་ཀྱང་གང་དུ་སྐྱེ་བ་མེད། ཀུན་ཀྱང་མེ་ཏོག་པདྨའི་སྦུབས་ལས་འཁྲུངས། ཐམས་ཅད་སྐུ་ལུས་ཁྱད་མེད་གསེར་གྱི་མདོག། དབུ་ལ་གཙུག་ཏོར་ལ་སོགས་མཚན་དཔེས་བརྒྱན། མངོན་ཤེས་ལྔ་དང་སྤྱན་ལྔ་སྐུ་ལ་མངའ། ཡོན་ཏན་དཔག་མེད་ཞིང་དེར་སྐྱེ་བར་ཤོག། རང་བྱུང་རིན་ཆེན་སྣ་ཚོགས་གཞལ་ཡས་ཁང་། ཅི་འདོད་ལོངས་སྤྱོད་ཡིད་ལ་དྲན་པས་འབྱུང་། རྩོལ་སྒྲུབ་མི་དགོས་དགོས་འདོད་ལྷུན་གྱིས་གྲུབ། ངག་འཁྱལ་མེད་ཅིང་ལག་ཏུ་ཟིན་པ་མེད། གང་འདོད་མཆོད་སྦྱིན་ལག་པའི་མཐིལ་ནས་འབྱུང་། ཐམས་ཅད་བླ་མེད་ཐེག་ཆེན་ཆོས་ལ་སྤྱོད། བདེ་སྐྱིད་ཀུན་འབྱུང་ཞིང་དེར་སྐྱེ་བར་ཤོག། བདེ་གཤེགས་ལྷུན་གྱི་མེ་ཏོག་ཆར་ཆེན་འབེབས། ཤིང་དང་ཆུ་ཀླུང་པདྨ་ཐམས་ཅད་ལས། ཡིད་དུ་འོང་བའི་གསུང་སྒྲ་དྲི་རོ་རེག། ལོངས་སྤྱོད་མཆོད་པའི་སྤྲིན་ཕུང་རྟག་ཏུ་འབྱུང་། མུ་མེད་མེད་ཀྱང་སྤྲོས་པས་ལྷག་མེད་ཚོགས། མཆོད་པའི་ལྷ་མོ་དགྱེས་ནས་རྟག་ཏུ་མཆོད། འདོད་པ་འདོད་བྱེད་རིན་ཆེན་གཞལ་ཡས་ཁང་། རྒྱལ་བ་འདོད་བྱེད་རིན་ཆེན་དྲི་བཟང་ལྡན། ག་ས་འདོད་མེད་མར་མེ་རྒྱན་དང་བཅས། ཆབ་དང་རིན་ཆེན་ཆུ་ཀླུང་རོལ་མོ་ཚོགས། ཐོས་པ་འདོད་ན་སྙན་པའི་ཆོས་སྒྲ་སྒྲོག། མི་འདོད་ཚེ་ན་སྣང་བ་གྲངས་མེད་དང་། བདུད་རྩིའི་རྫིང་བུ་ཆུ་ཀླུང་འདི་རྣམས་ཀྱང་། གྲོགས་དང་ཡང་ལྡན་དེ་ལ་དེ་ལྟར་འབྱུང་། ཡེ་ཤེས་སྒྲོན་མེའི་ཞིང་དེར་སྐྱེ་བར་ཤོག། ཞིང་དེར་རྫོགས་པའི་སངས་རྒྱས་འོད་དཔག་མེད། བསྐལ་པ་གྲངས་མེད་བརྒྱ་སྙེད་མི་རྟག་བཞུགས། དེ་ཚེ་དེ་ཡི་ཞབས་དེ་མཇལ་བར་ཤོག། ནམ་ཞིག་འོད་དཔག་མེད་དེ་ཞི་བར་གཤེགས། བསྐལ་པ་གངྒཱའི་ཀླུང་གི་བྱེ་མ་སྙེད། སྙེད་ཀྱི་བར་དུ་བསྟན་པ་གནས་པའི་ཚེ། རྒྱལ་སྲས་སྤྱན་རས་གཟིགས་ལ་མི་འབྲལ་ཞིང་། དེ་ཡི་ཡུམ་ལ་དམ་ཆོས་འཛིན་པར་ཤོག། སྲོད་ལ་དམ་ཆོས་ནུབ་པའི་ཐོ་རངས་ལ། སྤྱན་རས་གཟིགས་དེ་མངོན་པར་སངས་རྒྱས་ནས། སངས་རྒྱས་འོད་ཟེར་ཀུན་ནས་འཕགས་པ་ཡི། དཔག་ཚད་བརྒྱ་སྟོང་ཞེས་བྱར་གྱུར་པའི་ཚེ། ཞལ་དང་ཆོས་བཤད་དམ་ཆོས་ཉན་པར་ཤོག། སྐུ་ཚེ་བསྐལ་པ་བྱེ་བ་ཁྲག་ཁྲིག་ནི། འབུམ་ཕྲག་96་བཞུགས་པའི་ཚེ། རྟག་ཏུ་ཞབས་ཀྱི་བསྙེན་བཀུར་བྱེད་པ་དང་། མི་འཇིགས་གསུམ་གྱི་དམ་ཆོས་འཛིན་པར་ཤོག། མྱ་ངན་འདས་ནས་དེ་ཡི་བསྟན་པ་ནི། བསྐལ་པ་དུང་ཕྱུར་དྲུག་དང་བྱེ་བ་ཕྲག་འབུམ་ཕྲག་གསུམ་ནི་དེ་ཚེ་ཆོས་བྱེད་ཅིང་། མཐུ་ཆེན་ཐོབ་དང་རྟག་ཏུ་མི་འབྲལ་ཤོག། དེ་ནས་མཐུ་ཆེན་ཐོབ་སྟེ་སངས་རྒྱས་ནས། དེ་བཞིན་གཤེགས་པ་རབ་ཏུ་བརྟན་པ་ནི། ཡོན་ཏན་ནོར་བུ་བརྩེགས་པའི་རྒྱལ་པོར་གྱུར། སྐུ་ཚེ་བརྟན་པ་སྤྱན་རས་གཟིགས་དང་མཉམ། སངས་རྒྱས་དེ་ཡི་རྟག་ཏུ་ཞབས་བརྟན་ཅིང་། ཆོས་སྨྲ་ཆོས་བྱེད་དམ་ཆོས་ཀུན་བྱེད་ཤོག།